ལགས་སོ། ཨ་ནི་ད་བྷི་རེག་ཕ་སི་ད་ཅི་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ། ཨ་ནི་ཕ་གི་སློབ་གྲྭ་ལ་སྤུ་གུ་ག་ཅིག་པྲོ་གྲམ་ཞིག་འདུག་ཨ་ནི་ཕ་གི་ལྷག་སོང་། སྤུ་གུ་སློབ་གྲྭ་ནང་ལོགས་བསྡད་དགོས་འདུག་ར། གྲོད་ཁོག་ལྟོགས་ནས་མགོ་ཡུ་འཁོར་དཀོན་མཆོག་གསུམ། ཕོ་བ་ཟུག་རྒྱག་དཀའ་ལས་ར་ཞིག་སྤྲད། ཨ་ནི་ཚུར་སླེབས་ར། དེ་ནས་མགྱོགས་པོ་མགྱོགས་པོ་ཨ་ཊ་བག་ལེབ་བཟོས། ངེད་ཀྱི་ཇོ་ལགས་སྐལ་བཟང་གི་པ་རང་ཊ་དཀོན་མཆོག་གསུམ། སྡེ་ར་ནས་པ་རང་ཊ་ཞིམ་པོ་ཅིག་ཁྱེར་སླེབས་ཤག་ར། པ་རང་ཊ་གང་ན་ཅང་རེ། པ་རང་ཊ་ཟས་སྒོ་ང་གཉིས་ཟ་བ། ཇ་བཟོ་སྟངས་འདི་ངས་སྟོན་སོང་ཨ། ཁྱེད་ཚོ་ཡག་པོ་སྦྱང་ར། ད་ངེད་ཀྱི་ད་བྷི་རེག་ཕ་སི་ཟ་གི་ཟ་གི་མེན་འདི་ངས་ག་རེ་ལབ་དགོས་བསམ་སོང་ལབ་ན། ད་སྙིང་རྗེ་ད་ལྟ་ངེད་ཀྱི་ད་ཅི་ཞོགས་ཀས་བི་ལོག་ཅིག་མཐོང་སོང་ཨ། ག་རེ་ཟ་ད་ནི་ང་ཚོ་རོ་མིང་ཇམ་མ་ན་ལི་ལ་ད་དེ་ངས་རོ་མིང་ཇམ་གྱི་འཇམ་དཔལ་ཟེར། ཁོ་རང་མིང་འཇམ་དཔལ་རེད་བ། ཨ་ནི་ཁོ་རང་དཔེ་ཡག་པོ་ད་ཅི་ན་སྤུ་གུ་ལོ་གཞོན་གཞོན་ཅིག་གི་བསམ་བློ་བཏང་ན་དངོས་གནས་ཁོ་རང་དཔེ་མཐོང་རྒྱ་ཆེན་པོ་ཞིག་རེད་ར། ཨ་ནི་སྤྱིར་བཏང་མི་དེ་འདྲ་ལ་རོགས་པ་མང་པོ་བྱེད་ཀྱི་རེད། ཅིག་དཀའ་ངལ་འཕྲད་སར་མི་ལས། ཁོ་རང་གི་བི་ལོག་དེ་དང་པོ་ཁོ་རང་བི་ལོག་དང་པོ་བཟོས་དུས་ཙམ་པ་མན་པར་གཞིས་ཆགས་ལ་བཟོས་དུས་ཙམ་པ་ཅིག་ཁོ་རང་གི་བི་ལོག་དེ་ཆུང་ཆུང་བྱས་ར། སྣང་བ་འགྲོ་ཡོད་ད་ཅིག་མི་སྐྱོ་བོ་ལ་རོགས་པ་བྱེད་ཡ་དངོས་གནས་ཁོ་རང་མི་སྐྱོ་བོ་ལ་ནི་ད་འདི་འདྲ་ད་ཡང་ལས་ཀ་བྱེད་མཁན་ད་ཅིག་ཡོད་ར་བ། ཕ་གི་ལ་ད་རོགས་པ་བྱེད་ས་མི་སྐྱོ་ལ་ད་ཁོ་རང་གི་ཆུ་དང་བྱི་རིལ་དང་བིས་ཀིཊ་དང་དེ་འདྲ་སྤྲད་མི་འདྲ་ཅིག་སྣང་བ་འགྲོ་ཟེར། ད་དེ་ནས་བྱས་ངས་ཁོ་ང་རང་གི་ད་ག་དུས་ནས་ཁོ་རང་ལ་ད་ག་ལབ་དགོས་རེད། ལོ་ཆུང་ཆུང་ཅིག་བསམ་བློ་བཏང་ནས་དངོས་གནས་ཁོ་རང་སྤུ་གུ་དེ་འདྲ་ཡག་པོ་བསམ་ཡ་བྱེད་ཡ་ནི། དེ་ཡི་ད་ཁོ་རང་རོ་མིང་ཇམ་དེ་རིང་ཁ་སང་མ་ན་ལི་ལ་བསྡད་ཡོད་ར་ལས་ཀ་བྱེད་ནི། ཨ་ནི་ཁོ་རང་གི་དུས་རྒྱུན་དུ་ནས་ཅིག་བོད་པ་དཀའ་ངལ་འཕྲད་ཀྱོག་དེ་འདྲ་ལ་ཨ་ནི་བི་ལོག་བཟོས་ནས་ད་ཅིག་ག་ཚོད་རོགས་པ་བྱས་ཚར་ཡོད། དཔེ་བྱས་ན་ཁ་སང་ཉི་མ་མ་ན་ལི་ལ་ད་ལྟ་ཆུ་ལོག་དང་དེ་འདྲའི་བརྒྱབ་པའི་རྐྱེན་གྱིས་ད་ཅིག་ལམ་ཁ་དང་དེ་འདྲའི་ད་ཨ་ནི་ང་ཚོ་གཞིས་ཆགས་ནང་ལོགས་ལ་ཅིག་དཀའ་ངལ་འཕྲད་དུས་ཙམ་པ་ཡང་ཁོ་རང་གིས་ཅིག་དཔལ་འབྱོར་བསྡུ་རུབ་ཏིས་བྱེད་དུ་སོ་སོ་དཔག་ཚོད་བྱས་ར། ཨ་ནི་ཁ་ཡོད་ལག་ཡོད་ཀྱི་བྱེད་ར་བྱེད་ཡོད་རེད་ལ། ད་ད་ལྟའི་ཆ་ལ་ཁོ་རང་གིས་ག་རེ་ཅིག་ཁ་སང་ད་ཅི་ང་ལ་ད་ཁོ་རང་གི་མེ་སེ་ཇི་ནང་ལ་ཅིག་སླེབས་སོང་། ཅིག་ང་རང་གི་ཐོག་ནས་ད་ཅིག་རོགས་པ་བྱེད་ག་འདྲ་བྱེད་རོགས་བྱེད་ད་ལབ་ནས་མི་འདས། ངེད་ཀྱི་བི་ལོག་དེ་ད་ང་རང་ནིའུ་ཡོག་ལ་བསྡད་ཡོད་དུས་ཙམ་པ་ཡིན་དེ་ཡིན། ངེད་ཀྱི་ཉི་མ་བི་ལོག་ཉི་མ་ད་ལྟ་བལ་ཡུལ་གྱི་བི་ལོག་དང་དེ་འདྲ་ནང་ངེད་ཀྱི་ཅིག་ལབ་ཡིན་བསམ་སོང་ར། ཅིག་དངོས་གནས་ཁོ་རང་དཀའ་ངལ་འཕྲད་ས་བྱོས་ར། བོད་པའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མཁན་འདི་བོད་པ་མ་གཏོགས་ཡོད་མ་རེད་ད། འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་སུ་དང་སུ་དཔལ་འབྱོར་ཞུ་ཞུ་ཨི་ལན་མ་སི་དང་ག་རེ་མོ་ག་རེ་ཡོད་ནས་ར། སོ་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 ལྟོ་གོས་ལ་མགོ་འཁོར་བསྡད་ཡོད་མ་གཏོགས་ར། མི་སྐྱོ་བོ་དཀའ་ངལ་འཕྲད་རྒྱུ་ནད་པ་དེ་འདྲ་ལ་རོགས་པ་བྱེད་མཁན་ཡོད་མ་རེད་ད། འདི་ང་རང་ཚོ་བོད་པ་དངོས་གནས་ཁོ་རང་གཟི་བརྗིད་རེད་བ། ལྷག་པར་དུ་ཕྱི་རྒྱལ་ལ་བཞུགས་མཁན་བོད་པའི་ཚོས་ཀྱི་དངོས་གནས་གཟི་བརྗིད། འདི་དང་མ་ཟད་རྒྱ་གར་དང་ཕ་ཡུལ་དང་ག་བ་ག་སར་བཞུགས་མཁན་ད་སོ་སོ་དངོས་གནས་ཁོ་རང་བོད་པའི་གི་ད་འདི་དངོས་གནས་ཁོ་རང་བོད་པའི་གི་གཟི་བརྗིད་སོང་། བྱམས་སྙིང་རྗེ་ལ་སྦྱོར་བ། ད་ད་ལྟའི་ཆ་ལ་ད་ཅིག་ད་ལྟ་མ་ན་ལི་དེ་བ་ཅིག་ཡིན་ས་རེད། ད་ཨ་མ་ཨ་ཅག་ཡེ་ཤེས་ཀྱི་ད་སྙིང་རྗེ་བུ་ཅིག་བུ་དེ་སྙིང་རྗེ་དཀའ་ངལ་མོ་རང་ལ་ད་སྤུ་གུ་ཞིག་འདུག་དེ་དངོས་གནས་ཁོ་རང་དེ་ནི་བྷི་རེན་ཊུ་མར་ལབ་འདུག་དངོས་གནས་ཁོ་རང་བྷི་རེན་ཊུ་མར་ལབ་དུས་ཙམ་པ་ད་དངོས་གནས་ཁོ་རང་ན་ཚ་ཡ་ཡོད་ཛ་དྲག་པོ་ར། སྙིང་རྗེ་སྤུ་གུ་ལོ་ཆུང་ཆུང་ཞིག་དུས་ཙམ་པ་དངོས་གནས་ཁོ་རང་ཨ་མ་དེ་ལ་ཨ་ཅག་ཡེ་ཤེས་ཁོ་རང་ལ་སྤུ་གུ་གཅིག་མ་གཏོགས་མེད་ས་རེད། ད་དེ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ས་རེད། རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་སྐུ་མཁྱེན། ང་རང་རང་གི་འབོད་སྐུལ་ཞུ་གི་རེད། དེ་ལ་ང་རང་གིས་ད་ཞལ་འདེབས་ག་ཚོད་ཞིག་རྒྱག་པ་ནི་དེ་ང་རང་ཚོ་བྱེད་ཀྱི་ཡིན། དེ་འོན་ཏེ་གཞི་བཟུང་ང་ལམ་སང་འོ་ར་ཨེ་ཟ་གོང་ས་མཆོག་ག་ཅིག་ད་དུས་རྒྱུན་དུ་ཨེ་ཌ་ཝའི་སི་ཉན་ནས་འོ་ར། ཨ་ནི་ང་ལམ་སང་འོ་ར་ཀུ་ལུ་ཡུ་ལུ་གི་གཞིས་ཆགས་སླེབས་བྱས་ར་ཁོ་རང་ཚོ་གི་གནས་སྟངས་དེ་ལྟ་བ་ཡིན། ལྟ་ཚར་བའི་རྗེས་ལ་ཨ་ནི་ད་ད་ལྟ་ཁོ་ཚོ་ག་ཅིག་གནས་སྟངས་དེ་དངོས་གནས་ཁོ་རང་སྐྱོ་བོ་རེད་ཤག་ར། ཨ་ནི་ད་ལྟ་ཁོ་ཚོ་ག་ཅིག་ནང་དངོས་གནས་དུ་དོ་ཁ་ཚེ་ཆུ་ལོག་སླེབས་པའི་སྐབས་སུ་ཨ་ནི་ལུག་ཤག་རང་ཚོ་ངས་འོ་དེ་སྟོན་འོ་ར་དང་པོ་ཉིད་ལ། ཨོ་ཁེ། ཨ་ནི་ང་ད་ལྟ་དེ་ཀུ་ལུ་ཡུ་ལུ་གི་གཞིས་ཆགས་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་ཨ་ཅག་ཡེ་ཤེས་སྒྲོལ་མ་ལགས་ཀྱིས་ད་ཁ་སང་མ་ནང་ད་ལྟ་དེ་ཆུ་ལོག་སྐབས་སུ་ཨ་ནི་ལུག་རྒྱུ་དེ་ཨ་ནི་རང་ཚོར་སྟོན་ཡིན་ར། བཀྲ་ཤིས་བདེ་ལེགས་ཨ་ཅག་ད་སྙིང་རྗེ་ཨ་ཅག་ཡེ་ཤེས་ལ་ན་མོ་རང་རེད་ཤག་ར། སྙིང་རྗེ་ནང་ད་ད་ཁ་སང་ཡང་ད་ལས་ལས་ཡིན་ར། ཚང་མ་ཞིབ་ཚགས་པོ་བྱས་ལྟ་བ་ཡིན་ར། ཟླ་བ་གཅིག་འདི་ན་སྟོང་པ་སྟོང་རྐྱང་དེ་སྐུ་བརྗོད་མ་རེད། ང་གཉིས་ལ་ཁོང་ཚོས་རོགས་པ་བྱེད་རྒྱུ་རེད་སྙིང་རྗེ། ཨ་ནི་འདི་ནས་གཤག་བཅོས་བཏང་དུས་ཌོག་ཊར་གྱིས་ལབ་ཀྱི་འདུག་ཁོ་ད་གས་སྐུ་ཅིག་སྟོན་མི་འདུག་དེ་ལ་སྒྲོལ་མར་གས་སྐུ་སྟོན་མི་འདུག་སུ་ཌོག་ཊར་ཨེ་འདི་ལ་གཤག་ ཨོ་ད་ད་ལྟ་ཨ་ཅག་ཡེ་ཤེས་ཀྱིས་ད་ཁ་ལོ་གྲུབ་མ་སོང་ནས་ཏིས་ཡིན་ནས་རྣམ་པ་ཚོ་ཚང་མ་གིས་ད་ལྟ་རོ་མིང་འཇམ་གྱི་ག་རེ་ཟ། བློག་ནང་ལོགས་ལ་གཟིགས་ཡ་ཡོད་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་དང་ར། ཨ་ནི་ཅིག་ག་ལ་བར་གནས་སྟངས་ཅིག་ཡོད་ར། ད་བོད་པའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་ད་ཅིག་གཞོན་སྐྱེས་འགྲོ་བྱས་ནས་ཅིག་དབང་པོ་སྐྱོན་ཅན་ཚང་མ་ཚང་བསྡད། འོ་ནས་ཁོ་ར་ག་ལ་བར་སོ་སོ་འཇོན་གྱི་ཡོད་ནས་ར། ད་ཅིག་ཡང་གནས་སྟངས་ལ་དཔག་པའི་ཅིག་སྤྱི་ཚོགས་ལ་ཞལ་འདེབས་སློང་ཡ་གི་གནས་སྟངས་ཆགས་བསྡད་ཡོད་ར། ད་ཨ་ཅག་ཡེ་ཤེས་འགྲོ་བྱས་ན་འོ་ནས་ཁོ་ར་ད་ག་འདྲས་བྱེད་འོ། ད་སྤུ་གུ་ནང་ལ་བཞག་ནི་ལས་ཀ་འགྲོ་ས་ཡོད་མ་ར། ཨ་ནི་སྙིང་རྗེ་སྤུ་གུ་ལ་ག་ལ་བ་ར་སྨན་བཅོས་དང་དེ་ཚོ་ལ་ནི་འགྲོ་སོང་ཧ་ལས་པའི་ཆེན་པོ་ར། བྷི་རེན་ཊུ་མར་ལ་དེ་ཚོ་མ་ད་བ་མ་ར་འབུམ་ཀ་རོར་ཁོ་རོ་སྐད་ཆ་ཡིན་གྱི་རེད། ད་དེ་ཚོ་ད་དེ་ཚོ་ག་ནས་འཚོལ་ག་འགྲོ་དགོས་མ་རེད། ལྷག་པར་དུ་ད་ཨ་ནི་སོ་སོའི་གི་བསྡད་ས་གནས་སྟངས་དེ་དཔེ་དངོས་གནས་ཁོ་རོ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་ལྕགས་ཤོག་ཁང་པ་ནང་ལོགས་ལ་ཨ་ནི་ནད་པ་འགྲོ་བྱས་ནས་ག་ཚོད་ཀྱི་བརྡབ་གསིག་ཐེབས་ཀྱི་རེད་བསམ་གྱི་འདུག་ར། དཀའ་ངལ་འཕྲད་ཡོད། ཨ་ནི་དེ་ཡོད་དུས་ཙམ་པ་ང་རང་རང་གི་ད་ང་ཙམ་མ་ཡིན་པའི་ད་ང་རང་ཚོ་ད་རོ་མིང་འཇམ་དང་ཨ་ནི་དེ་འདྲ་མང་པོ་ཅིག་གིས་ད་འབོད་སྐུལ་ཞུ་གི་ཡོད་ར། ཨ་ནི་ང་རང་གིས་ད་དྲ་རྒྱ་བརྒྱུད་ནས་ད་བློག་བརྒྱུད་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ར། སྐུ་མཁྱེན། ཕྱག་རོགས་གནང་ཐུབ་ཀྱི་ཡོད་ན་དངོས་གནས་ཁོ་རང་ད་ད་ལྟ་རོ་མིང་འཇམ་གྱིས་ངེད་ཀྱི་ད་ལྟ་ཅིག་ཞལ་འདེབས་དེ་ག་འདྲས་ཁ་ཐུག་ཌའི་རེཀ་ཕ་གི་ལ་ཞལ་འདེབས་ག་འདྲས་རྒྱག་པ་འདི་ང་རང་གིས་དེ་ཁོ་རང་ལ་སྐད་ཆ་དྲིས་ནས་ཨ་ནི་ངས་དེ་ལ་བློག་གི་དེ་ནང་བཞག་ཆོག་པ་བྱེད་ར། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ཕ་གིར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་སྐུ་མཁྱེན། ང་རང་ཚོ་ད་བོད་པས་ཀྱི་བོད་པས་བོད་པ་ལ་རོགས་པ་མ་བྱས་ན་ད་སུ་ལ་བྱེད་མ་རེད། ད་ཅིག་དཀའ་ངལ་འཕྲད་ས་ཅིག་ལ་མི་འདས་ཛ་དྲག་གི་དཀའ་ངལ་འཕྲད་ས་ཅིག་ལ་ཁ་སང་ངས་ད་ག་རང་ཞུས་ར། ཛ་དྲག་གི་དཀའ་ངལ་འཕྲད་ས་ཅིག་ལ་རོགས་པ་བྱེད་དགོས་ཡ་དེ་དངོས་གནས་ཁོ་རང་དེ་ལས་ད་ག་ལ་བ་ར་ག་ལ་བ་ར་ང་ཚོ་གི་མ་སོང་ནས་ཆོས་མ་སོང་ནས་ད་དགེ་བ་བསགས་ཡ་ཅིག་ར། བསོད་ནམས་བསགས་ཡ་ད་དགེ་བ་བསགས་ཡ་དེ་བྱེད་ཡ་ལ་ད་དེ་ལས་ལྷག་ཅིག་ད་ཡོད་རེད་བསམ་གྱི་འདུག་ར། སོ་སོའི་བསོད་ནམས་བསགས་ཡ་རེད། དགེ་བ་མི་ལ་མི་གཞན་པ་དཀའ་ངལ་འཕྲད་ས་ཅིག་ལ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ན་འདི་ལས་བསོད་ནམས་ཡག་ག་ཅིག་ཡོད་མ་རེད། ཤེས་མ་ཤེས་ཅིག་མཆོད་རྟེན་ག་ས་ཡི་གེ་སྐོར་ར་སྐོར་ར་རྒྱག་ཡ་དགོན་པ་ལ་སྐོར་ར་རྒྱག་ཡ་ལ་ཅིག་ཡོད་ར། དེ་ཚོ་ལ་ཕན་ཡོན་ད་ཡོད་རེད། དེ་ཡིན་ན་ར་ད་ཁ་ཡོད་ལག་ཡོད་ཀྱི་མི་དཀའ་ངལ་འཕྲད་ས་ཅིག་ལ་རོགས་པ་བྱེད་ན་དེ་ལས་ད་དགེ་བ་ལྷག་ཅིག་ཡོད་མ་རེད་བསམ་གྱི་འདུག་ར། འདི་གི་རྣམ་པ་ཚོ་སྐུ་མཁྱེན་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཨ་ཅག་ཡེ་ཤེས་ཀྱི་བུ་ད་བུ་ནོར་བུ་རེད་ད། ནོར་བུ་ཚེ་རིང་རེད་ཅིག་རེད་ད། དེ་ལ་ཡ་ཅིག་སྨན་བཅོས་དང་དེ་འདྲས་ཀྱི་རིན་པ་ཅིག་ལོང་ཡག་དང་ཨ་ནི་ཁོ་རང་ད་ཡག་པོ་དྲག་ཡག་གི་ང་རང་ཚོ་གི་འབད་བརྩོན་སྨོན་ལམ་དང་མ་སོང་ནས་འབད་བརྩོན་གནང་རོགས་གནང་ཞུ་ཡ་ར། བོད་པ་ཚོ་ལ་ལྷག་པར་དུ་ཕྱི་རྒྱལ་ལ་བཞུགས་མཁན་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་བོད་པ་ཚོ་དངོས་གནས་ཁོ་རང་ང་ཚོ་རྒྱ་གར་ལ་འགྲོ་དུས་ཙམ་པ་ད་ཅིག་སྦེལ་ཀོབ་ད་དེ་བ་ལ་འགྲོ་དུས་ཙམ་པ། ནིའུ་ཡོག་དང་ནིའུ་ཇར་སི་གི་ཞལ་འདེབས་བསྡུས་ནས་དེ་འདྲས་དེ་འདྲས་བྱུང་རེད། ནིའུ་ཡོག་དང་ནིའུ་ཇར་སི་གི་ཞལ་འདེབས་བརྒྱབ་ནས་ད་ལྟ་TDL གི་ཐང་རྒྱུན་འཛུགས་ཧ་ལས་པའི་ཡག་པོ། དེ་འདྲས་ཀྱི་ད་ཅིག་དངོས་གནས་ཁོ་རང་དེ་དུར་བ་ག་ལ་བ་ཞལ་འདེབས་ཕངས་སེམས་མེད་པའི་ཐོག་ནས་ཞལ་འདེབས་རྒྱག་ཡ་དེ་དངོས་གནས་ཁོ་རང་གཟི་བརྗིད་རེད་བསམ་གྱི་འདུག་ར། དེ་གི་ང་རང་གི་དངོས་གནས་ཁོ་རང་ཁོ་རང་གི་རྒྱབ་སྐྱོར་མཚོན་ཆེད་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་ར། ཅིག་རོགས་པ་བྱེད་རོགས་བྱེད་ད་ས་ཛ་དྲག་གི་དཀའ་ངལ་རེད་ཤག་ལབ་སོང་ར། ངས་ལོང་བི་ཌི་ཡོ་ཆུང་ཆུང་ཞིག་དེ་ན་བཏོན་བཞག་ཡོད། རྣམ་པ་ཚོ་སྐུ་མཁྱེན་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་དྲང་པོ་བཤད་ན་བྷི་རེག་ཕ་སི་ཊི་མ་ཟ་སྔོན་ནས་ད་ལྟ་བློག་དེ་ལྟ་ར། ད་ང་རང་གི་བྷི་རེག་ཕ་སི་ཊི་དེ་བྲོ་བ་བརླག་སོང་། ད་ཅིག་བག་ལེབ་དེ་ཚོ་ཅིག་ཡོད་ར། ད་ཅིག་ཟ་ཡ་ལ་དེ་ཆགས་སོང་ར། ད་ཡིན་ནའི་གལ་མ་རེད། ཨ་ནི་མི་གཅིག་ལ་ཕན་ཐོགས་ན། ད་འདི་གལ་ཆེ་རེད་བ། འོ་འདི་ག་རྣམ་པ་ཚོ་སྐུ་མཁྱེན། ང་རང་གི་བློག་ནས་འབོད་སྐུལ་རང་ཡིན། རྣམ་པ་ཚོ་ཚང་མ་ལོ་སྐུ་མཁྱེན་དེ་ལ་ཞལ་འདེབས་གང་ཡིན་ནའི་ར། སྒོར་མོ་1་ལས་མེད་ནའི་10་ལས་མེད་ནའི་ཡང་མིན་ན་100་ལས་མེད་ནའི་ཡང་ན་1000་ལས་མེད་ནའི་ར། ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན་ར། ཁོ་རང་གཅིག་མི་གཅིག་གི་མི་ཚེ་ནང་མི་གཅིག་གང་ཚང་ཕན་ཐོགས་ར། འོ། ཧ་ལ་ས་ནི་ད་གལ་ཆེ་ཤོས་རྣམ་པ་ཚོ་གི་ད་ལྟ་རོ་མིང་ཅང་གི་བློག་ནང་ལོགས་ལ་གཟིགས་ཡ་ཡོད་ར། ཨ་ཅག་ཡེ་ཤེས་སྒྲོལ་མ་གི་དཀའ་ངལ་དངོས་གནས་སྐོར་ཚང་མ་གཅིག་གཅིག་ག་དུས་ཨ་ནི་ད་ལྟ་འཇམ་དཔལ་གྱི་འགྲེལ་བཤད་ཡག་པོ་བསྐྱོན་གནང་ཤག་ར། ད་ག་ལ་བ་ར་མ་ན་ལི་ནང་ལོགས་ལ་ཨ་ཅག་ཡེ་ཤེས་སྒྲོལ་མ་དངོས་གནས་ཁོ་རང་ཅིག་མི་ཚང་མས་ཀྱི་ད་ཅིག་ལབ་ཡ་ལ་མོ་རང་དངོས་གནས་ཁོ་རང་དཀའ་ངལ་བེད་ཁོ་རང་དཀའ་ངལ་འཕྲད་རྒྱུ་བྱས། ཨ་ནི་མི་ལ་ རོགས་པ་བྱེད་སྟངས་བྱེད་དང་ལབ་མ་ཤེས། ཨ་ནི་སོ་སོ་དཀའ་ངལ་ལ་གདོང་ལེན་བྱས་ཆེད་དུ་ཨ་ནི་སོ་སོ་ཟ་ཁང་ཆུང་ཆུང་བྱེད་རོགས། ཨ་ནི་ཟ་ཁང་དེ་རྒྱུག་ལ་མ་རྒྱུག་ལ་ད་གོང་ནས་གང་བྱེད་གང་ལྟར་དེ་འདྲའི་དཀའ་ངལ་དཀའ་ལས་བརྒྱབ་ནས་མི་འདུག་སོ་སོ་གི་ད་དཀའ་ངལ་དེ་འདྲའི་ཅིག་བ་ལ་བསྡད་ཕྱིར་བ། ད་ང་རང་ཚོ་བོད་པའི་གི་ང་རང་ཚོ་ངོས་ནས་ད་དངོས་གནས་ཁོ་རང་རོགས་པ་བྱེད་དགོས་པ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། སྙིང་རྗེ་མི་དཀའ་ངལ་འཕྲད་ས་གཅིག་ལ་རེད་བ། དེ་དཀའ་ངལ་དེ་ལ་གདོང་ལེན་བྱེད་མཁན་ཅིག་ལ་ང་ཚོ་གི་རོགས་པ་བྱེད་ན་དངོས་གནས་ཁོ་རང་དེ་ང་རང་ཚོ་གི་གཟི་བརྗིད་ཙམ་མ་རེད། དངོས་གནས་ཁོ་རང་ཕ་གིའི་དཀའ་ངལ་ཁ་ཐུག་དེ་དཀའ་ངལ་འཕྲད་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་སོ་སོའི་གི་ནས་དངོས་གནས་ཁོ་རང་དཀའ་ངལ་འཕྲད་རོགས་པ་བྱེད་དེ་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཙམ་མ་ཟད་དངོས་གནས་ཁོ་རང་ད་ཅིག་ག་ལབ་དགོས་རེད། དེ་རིང་ཁ་སང་ད་ཞལ་འདེབས་སློང་མཁན་ད་མང་པོ་ཡོད་རེད་བ། ཨ་ནི་ཞལ་འདེབས་འདྲ་མི་འདྲ་སློང་མཁན་དེ་འདྲ་ཡོད་རེད་བ། ཨ་ནི་ད་དུང་ད་ཅིག་ང་རང་ཚོ་བོད་པའི་གི་ད་སྙིང་རྗེ་སྒོམ་ནས་ཕངས་སེམས་མེད་པའི་ཐོག་ནས་ཞལ་འདེབས་རྒྱག་གི་འདུག་ཨ་ཅག་ཡེ་ཤེས་སྒྲོལ་མ་དང་ཁོ་རང་གི་ནང་མི་འདྲ་བོ་ཅིག་ན་དངོས་གནས་ཁོ་རང་དཀའ་ངལ་འཕྲད་བསྡད་ཤག་བ། ཨ་ནི་དེ་ཞུ་ཡ་དེ་ཞུ་མཁན་འཕྲོ་ས་ད་ལྟ་རང་། ད་ལྟ་ངེད་ཀྱི་བི་ལོག་དེ་བཟོ་དགོས་རྒྱུ་མཚན་གཙོ་བོ་བརྗོད་རོགས། ད་རོ་མིན་འཇམ་གྱིས་ང་ལ་ག་ལབ་དགོས་རེད། ད་ཞལ་པར་མ་བཟོ་ནས་ཅིག་མེ་སེ་ཇི་སླེབས་ཅིག་སྐུ་མཁྱེན་དེ་ཅིག་ཐོག་ལ་རོགས་པ་བྱེད་རོགས་བྱེད་ད་ལབ་སླེབས་སོང་ཁོ་རང་། ཨ་ནི་ངེད་ཀྱི་ད་ཡིན་དེ་ཡིན་ལ། ཨ་ནི་ཁོ་རང་གི་དེ་གནས་སྟངས་དེ་ཚོ་ཁོ་རང་གི་བི་ལོག་ནང་ཅིག་ལྟ་རེད་བ། ཨ་ནི་ལྟ་ཡོང་དུས་ཙམ་པ་ཨ་ནི་དངོས་གནས་ཁོ་རང་དཀའ་ངལ་འཕྲད་པ་རེད། ད་ལྟ་འདི་ང་རང་བཟོས་དང་བཟོ་བཞིན་པའི་སྒང་ལ་ང་རང་གི་ད་ང་རང་སྐྱེ་དམན་གྱི་ད་སྤུན་ཀྱག་བྱོས་ར། སྤུན་ཀྱག་ད་གཡས་གཡོན་གྱི་སྤུན་ཀྱག་སོ་སོ་ཁ་ཕ་ཆེ་མ་ཆེ་སྤུན་ཀྱག་དང་ད་སྤུན་ཀྱག་ད་གྲོགས་པོ་དང་གྲོགས་མོ་དང་དེ་འདྲ་ཡོད་ར། ཁོ་རང་ཚོ་ལ་ད་ལྟ་ལམ་རྒྱང་མོ་རང་གི་མེ་སེ་ཇི་བཏང་ཅིག་ཁ་པར་བཏང་ཅིག་མི་འདུག་ཁོ་རང་ཚོ་གི་ལན་ལམ་རྒྱང་ཁོ་རང་སྐར་མ་གཅིག་གཉིས་སྒུག་མ་སྒུག་མར་ད་དེ་འདྲའི་མེད་པ་མི་འདུག་ཕངས་སེམས་མེད་པའི་ཐོག་ནས་དངོས་གནས་ཁོ་རང་ཞལ་འདེབས་ད་ལྟ་ལམ་རྒྱང་སྤྲད་སོང་བ། ང་རང་ཐོག་ནས་མི་འདུག་ད་ང་རང་དང་ད་ང་རང་སྤུན་ཀྱག་ཐོག་ནས་ད་ལྟ་ངེད་ཀྱི་ང་རང་སྤྱི་བཏང་ང་རང་སྤྱི་ཚོགས་ནང་ལོགས་ཞལ་འདེབས་སློང་ཡ་གི་འཆར་གཞི་ཁོ་རང་མེད་རེད་བ། ད་དེ་ཚང་མ་ངེད་ཀྱི་དེ་ལ་ཁོ་རང་ཁ་ཐུག་འབྲེལ་བ་བྱས་ནས་མི་འདུག་དེ་ཡག་ཤོས་རེད་བསམ་གི་འདུག་ཨ་ཅག་ཡེ་ཤེས་སྒྲོལ་མ་གི་ད་ལྟ་བེང་ཨེ་ཀའུན་ཊི་དང་ཁ་པར་ནམ་བར་ངས་ད་ལྟ་མི་གི་བ་དེ་བཞག་དགོས་རེད་བ། དེ་གལ་ཆེ་ཤོས་བསམ་གི་འདུག་ཁ་ཐུག་འབྲེལ་བ་བྱས་ནས་ཕ་གི་ལ་ཁ་ཐུག་ཡང་མིན་ན་རོ་མིན་ལྕམ་ལ་འབྲེལ་བ་བྱས་ནས་མི་འདུག་ཅིག་དངུལ་ཞལ་འདེབས་རྒྱག་རྒྱུ་དེ་ཁ་ཐུག་བཏང་རོགས་གནང་རེད་བ། དེ་བེད་སྤྱོད་བྱུང་། ད་ལྟ་ངེད་ཀྱི་སྤུན་ཀྱག་དེ་ཚོ་ག་ཅི་དེ་ང་རང་ད་ལ་བདེ་བོ་ཡོད་དུས་ཙམ་པ་ངའི་སྐྱེ་དམན་གྱི་ལ་བདེ་བོ་ཡོད་དུས་ཙམ་པ་ལམ་རྒྱང་ལམ་རྒྱང་ཁོ་རང་ཚོ་གི་སྐར་མ་གཅིག་གཉིས་སྒུག་ལོང་མེད་པ་མི་འདུག་ཞལ་འདེབས་ཕངས་སེམས་མེད་པའི་སྐྱོན་ཟེར་བ། རྣམ་པ་ཚོ་གི་མི་འདུག་ད་ལྟ་སྤུན་བདུན་དང་ཉི་མ་གི་ཌོ་ལར་50་ཞལ་འདེབས་བརྒྱབ་ཟེར་བ། དེ་ནས་ཆུང་ངུ་བསམ་འགྲུབ་དང་ཕན་ཐོགས་ཀྱིས་ཌོ་ལར་50་ཅིག་ཞལ་འདེབས་བརྒྱབ་སོང་། དེ་ནས་པ་སངས་དང་ཨ་ནི་ག་རེ་ཟ་ཕུ་ལ་མོ་ནང་མི་གིས་ཌོ་ལར་55་ཞལ་འདེབས་བརྒྱབ་ཟེར་བ། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། དངོས་གནས་ཁོ་རང་ཁ་ཡོད་ལག་ཡོད་རེད། ང་དང་ང་རང་སྐྱེ་དམན་གྱི་ཐོག་ནས་མི་འདུག་ཕངས་སེམས་མེད་པའི་ཐོག་ནས་ད་དངོས་གནས་ཁོ་རང་རྒྱབ་སྐྱོར་མཚོན་བྱེད་ཀྱི་ཌོ་ལར་100་ཅིག་ད་ལྟ་རང་ཞལ་འདེབས་རྒྱག་ཡ། ཨ་ནི་རོ་མིན་ལྕམ་ལ་ད་ལྟ་རང་སྐད་ཆ་བཤད་ཡོད་རེད་བ། དངུལ་བཏང་ཡ་བྱོས་རེད་བ། ང་རང་ཁོ་རང་ཉི་མ་དངུལ་ཏིས་བཏང་ཡོད་དུས་ཙམ་པ་ཝེ་སི་ཊརན་ཡུ་ནི་ཡན་བརྒྱུད་ནས་ཌའི་རེག་བཏང་གི་ཡོད་རེད་བ། ཨ་ནི་དེ་ཉི་མ་གཅིག་གཉིས་ནང་ལམ་རྒྱང་བཏང་བཞག་གི། ཨ་ནི་ཁ་སང་ང་རང་གི་སྐྱེ་དམན་གྱི་ཨ་ཞང་། ད་དངོས་གནས་ཁོ་རང་ཨ་ཞང་ད་ལྟ་ངག་དབང་ཚུལ་ཁྲིམས་ངག་དབང་ཚེ་རིང་དང་ཨ་ནི་ཨ་ཅག་སྒྲོལ་དཀར་ཨ་ཞང་གི་ད་སྐྱེ་དམན་རེད་བ། སྒྲོལ་དཀར་གྱིས་ང་རང་གཉིས་ལ་ད་དངོས་གནས་ཁོ་རང་ཕངས་སེམས་མེད་པའི་ཐོག་ནས་རྔན་པ་ཞིག་གནང་སོང་བ། དེའི་ནང་ལོགས་ནས་ཌོ་ལར་100་ཅིག་ཁོ་རང་ཨ་ཞང་གི་ནང་མི་གི་མིང་རང་ཐོག་ནས་མི་འདུག་ད་ཨ་ཅག་ཡེ་ཤེས་སྒྲོལ་མ་ལ་ཌོ་ལར་100་ཅིག་ཨ་ཞང་ངག་དབང་ཚེ་རིང་དང་ཨ་སྒྲོལ་དཀར་གྱི་མིང་ཐོག་ནས་ང་ཌོ་ལར་100་ཞལ་འདེབས་རྒྱག་གི་ཡིན་ཞུ་བས། ད་ཁྱོན་བསྡོམས་ད་ང་རང་ཚོའི་ངོས་ནས་ད་དཔལ་འབྱོར་དུ་ཏིས་བྱས་པ་དེ་ང་རང་གི་ཐོག་ང་རང་དང་ང་རང་སྐྱེ་དམན་གྱི་ཐོག་ནས་མི་འདུག་ཅིག་ག་ལབ་དགོས་རེད། ཀོན་ཊི་བིའུ་ཊི་བྱས་ཁོ་རང་ལ་ཨ་ཅག་ཡེ་ཤེས་སྒྲོལ་མ་ལ། ཨ་ནི་ཁྱེད་རང་གི་ད་བུ་དེ་དངོས་གནས་ཁོ་རང་ག་ལབ་དགོས་རེད། ཅིག་ནད་པ་དེ་ནས་མགྱོགས་པོ་དྲག་ཡ་གི་སྨོན་ལམ་དང་ཨ་ནི་རེ་བ་ཡོད་ཞུ་ཡ་ར། ང་ཚོ་ཐོག་ནས་ད་ཅིག་ང་རང་ཚོ་ངའི་འགྲོ་བྱས་ནས་ཡུ་ཊུབ་སྤྱི་བཏང་དང་པོ་ཁོ་རང་ནས་བཟོ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་སུ་སྤྱི་ཚོགས་ག་འདྲ་ར་ཅིག་ནས་རེད་བ། ཅིག་དཀའ་ངལ་འཕྲད་ས་ལ་རོགས་པ་བྱེད་ཡས་ཀྱི་ཆེད་དུ་ངས་དེ་འདྲས་བཟོས་ཡོད་རེད་བ། དེ་གི་ཆེད་དུ་ད་ང་རང་ཡུ་ཊུབ་བཟོ་བའི་རྒྱུ་མཚན་གཅིག་ད་དེ་ད་ག་རང་ཆེད་དུ་ཡིན། དེའི་ཆེད་དུ་བཟོས་ཡོད་ར། ཨ་ནི་དེ་ད་རིང་གི་ད་ཡུ་ཊུབ་དེ་ག་ར་ཨ་ཅག་ཡེ་ཤེས་ཀྱི་ཨ་ཅག་ཡེ་ཤེས་སྒྲོལ་མ་དང་སྤུ་གུ་ནོར་བུ་ཚེ་རིང་ད་བྷི་རེན་ཊུ་མར་དཀའ་ངལ་ཡོད་དུས་ཙམ་པ་ཨ་ནི་རྣམ་པ་ཚོ་ལ་འབོད་སྐུལ་ཞུ་བའི་ཆེད་དུ་ངེད་ཀྱི་བི་ལོག་དེ་བཟོས་ཡིན། ཨ་ནི་འཇམ་དཔལ་གྱིས་ང་ལ་དེ་འདྲའི་རོགས་པ་བྱེད་རོགས་བྱེད་ད་ལབ་སོང་བ། ཨ་ནི་འོ་ད་ག་རང་ཆེད་དུ་ང་རང་བཟོས་ཡོད་ར། ཨ་ནི་དེའི་ཆེད་ཨ་ནི་རྣམ་པ་ཚོ་གིས་ངེད་ཀྱི་བི་ལོག་གཟིགས་མཁན་ཚོ་ར་དངོས་གནས་ཁོ་ར་ད་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་ཚོ་དངོས་གནས་ཁོ་ར་ ཁྱེད་རང་ཚོ་གི་ཞལ་འདེབས་ད་ལྟ་བར་དུ་མུ་མཐུད་ནས་སྐྱོན་གནང་ཡོད་ར། མི་དཀའ་ངལ་འཕྲད་ས་ལ་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད། ང་རང་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡོད་ར། དེ་དང་མ་ཟད་ཨ་ནི་ཕྱོགས་མཐའ་ག་བ་ག་ས་ལ་ཁེ་ན་ཌ། ཨ་ནི་དེ་དང་མ་ཟད་ཨ་རིའི་ས་ཆ་ག་བ་ག་ས་དེ་ནས་ཡུ་རོབ་དང་ཨ་ནི་རྒྱ་གར་ལྷག་པར་དུ་རྒྱ་གར་དང་བལ་ཡུལ་ནང་བཞུགས་མཁན་ད་སུ་དང་སུ་ཡོད་ནའི་གི་ཅིག་མི་སྐྱོ་བོ་དང་དེ་འདྲ་ལ་རོགས་པ་བྱེད་མཁན་ལ་དངོས་གནས་ཁོ་རང་རྣམ་པ་ཚོ་གི་མི་འདི་ཕངས་སེམས་མེད་པའི་ཐོག་ནས་ཕྱག་རོགས་གནང་ཡོད་ར། དེ་ཚང་མ་ལ་ངེད་ཀྱི་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་ར། ད་དུང་ལས་ཅིག་དཀའ་ངལ་མང་པོ་སླེབས་རེད་བ། དེ་འདྲ་ཚོ་ལ་ཨ་ནི་མུ་མཐུད་ནས་རྣམ་པ་ཚོ་གི་ང་རང་ཚོ་ད་ང་ད་ཕྱི་རྒྱལ་བ་སྔོན་མ་དུས་ཚོད་ཅིག་ལ་ང་ཚོ་ཕྱི་རྒྱལ་ལ་ད་ལག་པ་ད་སློང་བྱས་མི་འདྲ་ཞལ་འདེབས་ཁ་ལོ་ད་ཌོ་ནེ་ཤན་དང་དེ་འདྲ་བྱོས་ར། ད་སྦྱིན་བདག་དང་དེ་འདྲ་ལ་ལག་པ་སེ་དེ་ད་ང་རང་ཚོ་བོད་པ་ང་རང་ཚོ་བོད་པའི་གི་ནང་ལོགས་ཀྱི་གནས་སྟངས་འདི་ང་རང་ཚོའི་གི་ནང་ལོགས་ཀྱི་སེལ་ཐུབ་ཡ་འདི་ང་རང་ཚོ་གཟི་བརྗིད་རེད་བསམ་གི་འདུག་ར། མུ་མཐུད་ནས་གནང་རོགས་གནང་ཞུ་ཡས། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། ཨ་ནི་ཨ་ཅག་ཡེ་ཤེས་དང་ཨ་ཅག་ཡེ་ཤེས་སྒྲོལ་མ་དང་ད་ཨ་ནི་ཁྱེད་རང་གི་དཀའ་ངལ་དེ་ལ་ཐུགས་སེམས་རྩ་བ་ཉིད་ནས་མ་གནང་རོགས་གནང་། ང་རང་ཚོ་བོད་མི་འདི་གས་འདི་དངོས་གནས་ཁོ་རང་རོགས་པ་བྱེད་ཡ་ལ་ཕངས་སེམས་མེད་པའི་ཐོག་ནས་འདི་བྱེད་ཀྱི་རེད་བ། སོ་སོའི་ངོས་ནས་འབད་བརྩོན་ག་རེ་བྱེད་ཡ་རེད། དྲང་པོ་ག་ལ་བ་རེད། དངོས་གནས་ཁོ་རང་བྱམས་སྙིང་རྗེ་སྒོམ་ཡ་དང་ཨ་ནི་བོད་པའི་རོགས་པ་བྱེད་དུས་ཙམ་པ་ད་དེ་ཚོ་ལ་ད་སོ་སོའི་ངོས་ནས་ད་སྨོན་ལམ་རྒྱག་ཡ་ད་དེ་ཚོ་གལ་ཆེ་རེད་བ། དེ་ང་རང་གི་ཞུ་བའི་འདོད་པ་བྱུང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་དཔག་བསམ་ལོ་ལ་རྗེས་མ་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།